ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཚབ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ། ཁུང་ཙི་ལྟེ་གནས་ཁང་གི་ལས་དོན་ལ་ཨ་མི་རི་ཀའི་གཞུང་གིས་མུ་མཐུད་དམ་དྲག་བྱེད་བཞིན་འདུག། རྒྱ་ནག་གཞུང་གིས་བོད་ནང་དམ་དྲག་དང་དམག་དོན་གྱི་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་12པའི་ཚེས་2དང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་14གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་རིའི་བོད་དོན་ཐད་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་སྐུ་ཞབས་རོ་བར་ཌེ་སི་ཊོ་དང་ཁོང་གི་ཕྱག་རོགས་ཁག་ཅིག་ནས་ཕྱི་ཟླ་དང་པོའི་ཚེས་13ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དྲ་ཐོག་ནས་མཇལ་མོལ་ཞུས་འདུག། སྐུ་ཞབས་ཌེ་སི་ཊོ་ལགས་ཀྱིས་ཁོང་དང་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་རྒྱ་ཞི་མོལ་འབྱུང་ཐབས་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་བོད་དོན་ཐད་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་དང་ཁོང་གི་ཕྱག་རོགས་ཁག་ཅིག་ནས་ཕྱི་ཟླ་དང་པོའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲ་ཐོག་ནས་མཇལ་མོལ་ཞུས་ཡོད་པ་རེད། འདི་ནི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སི་ཊོ་ཁོང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་བོད་དོན་སྐུ་ཚབ་ཏུ་བསྐོ་གཞག་གནང་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་པ་ཐོག་མ་དེ་ཡིན་པ་རེད། གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། དྲ་ཐོག་གི་མཇལ་འཕྲད་དེའི་སྐབས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དང་ལྷན་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་དང་། ལས་བྱེད་པ་གཞན་ཁག་ཅིག་ནས་ཀྱང་ཕེབས་ཞུགས་གནང་ཡོད་ཅིང་། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཀྱིས། ཁོང་དང་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་རྒྱ་ཞི་མོལ་འབྱུང་ཐབས་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཁས་ལེན་ཞུས་ཡོད་འདུག། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཁོང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་བྱུང་འཕྲལ་བོད་མི་སྤྱི་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ནི་ཤིན་ཏུ་གལ་འགངས་ཆེན་པོར་ངོས་འཛིན་ཞུ་གི་ཡོད་པ་རེད། Would indeed, it would be one of the great honors of my life to do so. དེ་ཡང་ཁོང་གི་མི་ཚེའི་ནང་གི་ཆེ་མཐོང་ཆེ་ཤོས་དེ་ཆགས་ཀྱི་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་ལེ་ཚན་ཐོག་2020ཕྱི་ཟླ་10པའི་ཚེས་16ཉིན་གསུངས་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དང་མཇལ་མོལ་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས། བོད་ཀྱི་ནང་ཆོས་རིག་གཞུང་ནི་འཛམ་གླིང་སྤྱིར་ཕན་བདེ་སྒྲུབ་པའི་ནུས་པ་ཡོད་པའི་རིག་གཞུང་གལ་ཆེན་ཞིག་ཡིན་པ་བཀའ་གནང་ཞིང་། དེ་བཞིན་བོད་ཀྱི་ཁོར་ཡུག་གི་གནས་བབ་ནི་འཛམ་གླིང་ནང་གི་མི་ས་ཡ་མང་པོའི་འཚོ་གནས་དང་འབྲེལ་བ་ཡོད་པ་ཞིག་ཡིན་པ་བཀའ་གནང་ཡོད་འདུག། What we know about what's going on in Tibet, we know that the situation is actually very serious in terms of the work camps and the ways. ཨ་མི་རི་ཀའི་བོད་དོན་ཐད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཁོང་གིས། གཞི་རྐང་ཨ་མི་རི་ཀའི་ངོས་ནས། བོད་ནང་ངལ་རྩོལ་ར་བའི་ཛ་དྲག་གི་གནས་སྟངས་ཤེས་རྟོགས་ཡོད་པ་དང་། རྒྱ་ནག་དམར་ཤོག་ཚོགས་པས་བོད་མི་ནང་པ་ཚོར་དྲག་གནོན་ཇི་ཙམ་བྱེད་བཞིན་པ་སོགས་ཐབས་སྡུག་གི་གནས་ཚུལ་ཁག་ཤེས་རྟོགས་ཡོད་པ་གསུངས་ཡོད་ལ། དངོས་ཡོད་གནས་ལུགས་ཞིབ་རྟོག་བྱེད་རྒྱུ་དེ་ཧ་ཅང་ཁག་པོ་ཆགས་ཡོད་ཀྱང་། སྐབས་བབ་ཀྱི་གནས་ལུགས་གནས་སྟངས་ཇི་ཡིན་རྒྱུས་ལོན་བྱེད་རྒྱུ་དེ་གལ་འགངས་ཆེ་ཤོས་སུ་བརྩི་གནང་གི་ཡོད་པ་འགན་ལེན་ཐུབ་པ་ཞིག་ཡིན་ཡང་། སྟབས་མ་ལེགས་པ་ཞིག་ལ་གནས་ཚུལ་བརྒྱུད་སྤེལ་གྱི་རང་དབང་མེད་པའི་སྒོ་དམ་པོར་བརྒྱབ་པའི་སྤྱི་ཚོགས་ཤིག་ནས་གནས་ཚུལ་འཕྲལ་མར་ཐོབ་རྒྱུ་དེ་ཁག་པོ་ཞིག་ཏུ་འགྲེལ་བརྗོད་གནང་ཡོད་ཀྱང་། བོད་ནང་གི་བོད་མི་ཚོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད། Most important message is that we're with you. We're with you in spirit. ང་ཚོ་བསམ་པའི་ཐོག་ནས་ཁྱེད་རང་ཚོ་དང་མཉམ་དུ་ཡོད་ཟེར་རྒྱུ་དེ་ཡིན། ང་ཚོས་ཁྱེད་ཚོར་སྨོན་ལམ་རྒྱབ་ཀྱི་ཡོད་ལ་རྒྱབ་སྐྱོར་ཡང་ཡོད། ང་ཚོའི་ནུས་པ་ཇི་ཡོད་ཀྱི་ཐོག་ནས་རྒྱ་ནག་དང་ཏཱ་ལའི་བླ་མ་མཆོག་གི་དབར་ལ་གྲོས་མོལ་འབྱུང་ཐབས་ལ་སྐུལ་མ་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། འཕོ་འགྱུར་འགྲོ་གྲབས་ཡོད་པའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གི་སྲིད་གཞུང་ངོས་ནས། ཁོང་གི་སྲིད་འཛིན་གྱི་ལས་ཡུན་རིང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དང་། དེ་བཞིན་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་བཅས་གཏན་འབེབས་གནང་ཡོད་ན་ཡང་། 2021ཕྱི་ཟླ་དང་པོའི་ཚེས་20ཉིན་ཨ་རིའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་ལས་འཁུར་ཞུ་རྒྱུ་གཏན་འཁེལ་ཡོད་པ་ལྟར། ཨ་རིའི་གཞུང་གི་དཔོན་རིགས་དང་ལས་བྱེད་མང་པོ་ཞིག་འཕོ་འགྱུར་འགྲོ་རྒྱུ་ཡིན་སྟབས། ད་ལྟའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཡང་འཕོ་འགྱུར་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡང་ཉིན་གཅིག་གི་གོང་དེ་ཕྱི་ཚེས་12ཉིན་སྐུ་ཞབས་ཌེ་སི་ཊོ་མཆོག་གིས་བོད་མིའི་ངོ་བོ་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་ཆེད་ཨ་མི་རི་ཀའི་གཞུང་གི་རོགས་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བཅས་དང་ལྷན་དྲ་ཐོག་བཀའ་མོལ་གནང་སྐབས་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་དང་པོའི་ཚེས་པ་12ཉིན་གྱི་དགོང་མོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ་དང་ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རོ་བར་ཊི་ཌེ་སི་ཊོ་ལགས་བཅས་ནས་དྲ་ཐོག་ནས་མཇལ་འཕྲད་བཀའ་མོལ་གནང་སྐབས། ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་པས། བོད་མིའི་ངོ་བོ་དང་ཐུན་མོང་མ་ཡིན་པ་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བཅས་ཀྱི་ཆེད། ཨ་མི་རི་ཁ་གཞུང་གིས་རོགས་རམ་བྱ་རྒྱུར་ཆོད་སེམས་བརྟན་པོ་བཟུང་ཡོད་པ་གསུང་གི་འདུག། And we at the State Department and the U.S. government ཕྱོགས་མཚུངས་ངོས་ནས་བལ་པོ་གཞུང་གི་ལས་བྱེད་པ་ཚོར་སྐད་ཆ་བཤད་སྐབས་ཀྱང་། བོད་མིའི་ངོ་བོ་དང་ཐུན་མོང་མ་ཡིན་པ་གི་ཁྱད་ཆོས་བསྐྱར་གསོ་ཡོང་བར། ང་ཚོར་འདི་གའི་སྤྱི་ཚོགས་ལ་གོ་སྐབས་ཟིག་ཡོད་པ་རེད་ཅེས་བཤད་རྒྱུ་བྱུང་བ་དང་། རྒྱ་ནག་གུང་ཁྲན་ཏང་གིས་བོད་ཀྱི་ནང་ཆོས་བཀག་སྡོམ་ནང་བཞིན་བཞག་ནས་ནུས་མེད་དུ་བཏང་སྟེ། བོད་ཀྱི་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཕྱིར་མེད་ཀྱིས། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བ་གི་འཆར་གཞི་བཏང་ནས་ཉེན་ཁ་བཟོ་བཞིན་པ་དང་། ཁྱེད་ཚོ་ལས་མུ་མཐུད་འབད་བརྩོན་བྱས་ན་ཁ་ཡོད་ལག་ཡོད་ཀྱི། ང་ཚོས་རོགས་ཕན་བྱེད་ཐུབ་པ་འདུག་སྙམ་པའི་མཐོང་ཚུལ་ཡག་པོ་ཡོང་གི་འདུག་ཅེས་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་དོན་འབྲེལ་མཐུད་པ་ལགས་ནས། རིང་མིན་སྤྱི་ཟླ་2པ་དང་3པ་གི་བོད་དོན་སྙན་ཐོ་ཡག་པོ་ཟིག་འབྲི་རྒྱུ་གི་ཐུགས་རེ་དང་། རབ་ཡིན་ན་བོད་ཀྱི་ལོ་རྒྱུས་གནས་བབ་དང་ངོ་བོ་གི་ཐོག་རྩལ་འདོན་གནང་གལ་ཆེ་བ་གི་རེ་འདུན་གནང་གི་འདུག། For the February March report on Tibet. རིང་མིན་སྤྱི་ཟླ་དང་པོ་གི་ཚེས་པ་20གི་ཉི་མ་ཨ་མི་རི་ཁ་གི་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་སྲིད་འཛིན་གྱི་ལས་ཁུར་ཞུ་རྒྱུ་ཡིན་ཞིང་། ཨ་མི་རི་ཁ་གཞུང་གི་དཔོན་རིགས་དང་ལས་བྱེད་པ་མང་དག་ཟིག་འཕོ་འགྱུར་འགྲོ་རྒྱུ་ཡིན་སྟབས། ད་ལྟའི་ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཡང་འཕོ་འགྱུར་འགྲོ་སྲིད་པ་གི་ཚོད་དཔག་གནང་བཞིན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཉེ་ལམ་ཕྱི་ཟླ་དང་པོའི་ཚེས་3ཉིན་འཛམ་གླིང་ཡུལ་གྲུ་གང་སར་བཙན་བྱོལ་བོད་མིའི་2021སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གཉེར་རྗེས། ད་ཆ་ས་གནས་སོ་སོ་ནས་འོས་བསྡུའི་གྲངས་བཤེར་ཟིན་ཞིང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་བར་འོས་བསྡུའི་གྲངས་བཤེར་ཟིན་པ་ལག་ཐོབ་བྱུང་བར་གཞིགས་ན། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་23687དང་། ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་སུ་འོས་གྲངས་13754། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་13126བཅས་ཐོབ་འདུག་ཅིང་། དབུ་དཀར་ཚང་སྐལ་རྡོར་ལགས་དང་རྒྱ་རི་སྒྲོལ་མ་ལགས་དབར་འོས་གྲངས་628ཙམ་གྱི་ཁྱད་པར་ཕྱིན་འདུག། ལྡི་ལི་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་འོས་གྲངས་9742ཐོབ་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་གི་སྒྲིག་གཞི་ནང་གསལ་ལྟར་ན། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་ཁྲོད་འོས་ཤོག་མང་ཤོས་ཐོབ་མཁན་གྱི་མི་གཉིས་དངོས་གཞིའི་འོས་བསྡུའི་ནང་སླེབས་ཀྱི་ཡོད་པ་རེད། གོང་དུ་ཞུས་པའི་འོས་གྲངས་ཀྱི་གྲངས་འབོར་འདི་ནི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་འོས་བསྡུའི་ལས་བྱེད་པ་ཁག་ཅིག་གིས་ཕྱི་ལོ་2021སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་མཁོ་སྤྲོད་གནང་བ་ཞིག་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དོ་ནན་གྱིས་ཞིབ་འཇུག་ཞུས་པ་ཞིག་ཡིན་པ་ལས། གཞུང་འབྲེལ་གྱི་གྲུབ་འབྲས་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་གནང་གཏན་འཁེལ་ཡོད་པ་རེད། སྲིད་སྤྱིའི་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་4པའི་ཚེས་11གཟའ་ཉི་མའི་ཉིན་གཉེར་རྒྱུ་དང་། དེ་རྗེས་ཕྱི་ཟླ་5པའི་ཚེས་14ཉིན་བདམས་ཐོན་སྲིད་སྐྱོང་དང་སྤྱི་འཐུས་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་གནང་གི་རེད། ཕྱི་ལོ་2015ལོར་བོད་ནང་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཞིག་ལོ་ལྔའི་རྗེས་གཞི་ནས་ཤེས་རྟོགས་བྱུང་ཡོད་པ། བོད་མིའི་སྒྲིག་འཛུགས་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱིས་གནས་ཚུལ་སྤེལ་འདུག། དེ་ནི་བོད་ནག་ཆུ་ཁུལ་ཤག་ཆུ་ཁ་གྲོང་ཚོའི་ནང་གི་སྤྱི་སྤྱོད་རླངས་འཁོར་བབས་ཚུགས་སུ་2015ཕྱི་ཟླ་9པའི་ཚེས་17ཉིན་གུང་ཆུ་ཚོད་དང་པོ་ཙམ་ལ་བྱུང་འདུག་ཅིང་། རང་ལུས་མེར་སྲེག་བཏང་མཁན་རང་ལོ་26ཡིན་པའི་བོད་མི་ཤུར་མ་ལགས་ཞུ་བ་དེ་ཡིན་འདུག་པ་དང་། ཁོང་འཕྲལ་མར་རྐྱེན་འདས་སུ་གྱུར་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་བཏོན་པར་ལྟར་ན། ཉེན་རྟོག་སྐོར་སྲུང་བས་ཤུར་མ་ལགས་ཀྱི་གཉེན་ཉེ་འབྲེལ་གསུམ་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་ཀྱང་། ཁོང་ཚོའི་གནས་བབ་སྐོར་གནས་ཚུལ་གང་ཡང་ལག་ཐོབ་བྱུང་མེད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་དབུལ་སྒྲོལ་འགག་སྒྲོལ་གྱི་ལས་འགུལ་ཟེར་བ་སྤེལ་བཞིན་པ་དེ་ནི། རྒྱ་ནག་དམར་པོའི་སྲིད་གཞུང་དང་དམར་ཤོག་གི་ཆབ་སྲིད་དབང་ཆ་སྲ་བརྟན་དམིགས་པ་ཞིག་ཡིན་པ་ཉམས་ཞིབ་པས་ངོས་འཛིན་བྱེད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ནང་རྒྱ་ནག་གཞུང་གིས་དབུལ་སྒྲོལ་འགག་སྒྲོལ་ཟེར་བའི་ལས་དོན་འོག་ཞིང་འབྲོག་མི་མང་རྣམས་གནས་སྤོས་བྱེད་དུ་བཅུག་པ་དེའི་དམིགས་ཡུལ་གཙོ་བོ་ཞིག་ནི། བོད་མི་མང་པོ་གྲོང་ཚོ་གཅིག་གི་ནང་གནས་སྡོད་བྱེད་རྒྱུ་དེ་མི་མང་གི་འཚོ་བའི་ཡར་རྒྱས་ཆེད་དུ་ཡིན་ཞེས་བཤད་ཀྱི་ཡོད་ཀྱང་། དོན་དུ་བོད་མི་ཚོར་རྒྱ་ནག་གཞུང་ལ་རྒྱལ་ཞེན་གྱི་ཆབ་སྲིད་སློབ་གསོ་སྤྲོད་བདེ་བ་དང་། རྒྱ་སྐད་དང་རྒྱ་ཡིག་སློབ་ཁྲིད་བྱེད་པ་སོགས་གང་ལྟར་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བདེ་པོ་ཆེད་དུ་ཡིན་ཅིང་། དཔེར་ན། ཉེ་དུས་བོད་སྟོད་ལུང་བདེ་ཆེན་ཁུལ་དུ་བོད་མི་གནས་སྤོ་བྱས་པའི་གྲོང་ཚོ་གཅིག་གི་ནང་བོད་མི་2000ཙམ་ཡོད་པ་ཚོར་ཆབ་སྲིད་སློབ་གསོ་སྤྲད་ཡོད་པ་སོགས་མདོ་དོན་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཆེད་ཡིན་པ། རྒྱ་ནག་གཞུང་གིས་ད་ཁོང་ཚོ་ལ་ཅིག་མར་སྟངས་འཛིན་བྱེད་དགོས་ཡིན་ན་ད་དཔེ་ལས་སླ་པོ་ཅིག་ཆགས་ཡོད་རེད། གཅིག་དེ་རེད། གཉིས་ནས་དེ་འདྲའི་གྲོང་ཚོ་གཅིག་ནང་ལ་ད་བོད་པའི་གི་འབྲོག་པ་ཞིང་པ་ས་ཆ་ག་ས་ག་དྲག་ཏུ་འགྱོ། ཨ་ནི་གྲོང་པ་གཅིག་ནང་མར་སྤུངས་ཚར་རྗེས་ལ་ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སློབ་གསོ་ལབ་དགོས་ར་ད། ལྟ་བའི་གི་སློབ་གསོ་ཡིན་ནའི་རེད། དེའི་དེ་ལབ་ཡ་དཔེ་ལས་སླ་པོ་ཆགས། བོད་ནང་ནས་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པར་གཞིགས་ན། བོད་མི་གནས་སྤོ་བྱས་པ་ཚོས་ཁང་པའི་རིན་འབབ་ཕྱེད་ཀ་དོ་བདག་རང་ཉིད་ནས་སྒྲུབ་དགོས་པ་ལས་བོད་མིའི་འཚོ་བར་ཡར་རྒྱས་གང་ཡང་ཕྱིན་མེད་པ་སོགས་འགྲེལ་བརྗོད་གནང་གི་འདུག། ཁོ་ཚོའི་ཁང་པ་དེ་ཁྱད་ཆོས་དང་ཁོ་ཚོའི་ཁང་པ་དེ་ག་ཕྱི་ནང་གཅིག་པ་གཅིག་རྐྱང་རེད་དང་། ད་ཁྱད་ཆོས་གསུམ་དང་ལུང་པ་ག་པར་ཕྱིན་ན་ལས་ཁང་པ་གཅིག་པ་གཅིག་རྐྱང་རེད། ད་ནང་གི་ཐབ་ཚང་དང་ཉི་མ་འགྲོ་ས་དང་སྤོ་ར་དང་དེ་ཆ་ཚང་གཅིག་པ་གཅིག་རྐྱང་རེད་ཤག་ད་མི་བརྒྱ་ཆ་ནང་ང་དེ་དགའ་བསུ་མེད་པར་ད་ལུང་པ་དང་ལུང་པ་བཅས་མི་ཚང་དང་མི་ཚང་གི་ཁྱད་ཆོས་མེད་ཡོང་ཟེར་ན་ཤེས་དགོས་ད་དེ། དབུལ་སྒྲོལ་སུ་གཙོ་བོ་ཡོང་སྒོ་དེ་ཕ་རེ་ར་ད་ནི་ཡོང་སྒོ་དེ་ད་ད་ག་རེད། ཉི་མ་ག་རེ་ནང་དེ་ད་ག་རེད། ད་གཙོ་བོ་ར་དེ་ཁང་པ་གསར་པ་བཟོས་རོགས་དེ་དབུལ་སྒྲོལ་གཙོ་བོ་རེད། གནས་སྤོ་བྱས་པའི་ཞིང་འབྲོག་མི་མང་ཚོར་ལག་ཤེས་འདྲ་མིན་བསླབ་ཀྱི་ཡོད་ཀྱང་དེ་ནི་མི་མང་གི་ལོ་རྒྱུས་རང་བཞིན་ལྡན་པའི་འཚོ་བར་འགྱུར་བ་ཕྱིན་པའི་དཀའ་ངལ་གསར་པ་ཞིག་དང་ལྷག་པར་དུ་སྐད་དང་ཁྲིམས་སོགས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་ཁྲོམ་རའི་ནང་བོད་མི་ཚོར་དཀའ་ངལ་ཅི་ཆེ་འཕྲད་བཞིན་ཡོད་པ་སོགས། དེ་འདྲའི་གནས་སྤོ་སྤྱི་འཇོག་ཁོ་རང་དྲང་པོ་བལྟས་པ་ཡིན་ན་རྒྱ་ནག་གཞུང་དྲང་པོ་བལྟས་པ་ཡིན་ན་ཨ་ནི་མི་ཁྲི་གཉིས་དང་སྟོང་ཕྲག་དྲུག་ལྷག་ཙམ་ཅིག་ཨ་ནི་ད་ལྟ་གི་དེ་འདྲའི་གི་གནས་སྤོ་བྱེད་སྲོལ་གི་ད་ཀྱི་སྡོད་ཁང་འཛུགས་སྐྲུན་བྱེད་རྒྱུ་གི་འདྲ་མི་འདྲ་ཡ་900་ལྷག་ཙམ་འཛུགས་སྐྲུན་བྱེད་རྒྱུ་དེ་ནང་ལ་ཡ་གནས་སྤོ་བྱས་ཤག་འཛུགས་སྐྲུན་བྱེད་རྒྱུ་དེ་བྱེད་དགོས་ས་ད་ལྟ་ཁོང་ཚོ་ག་རེ་ཆགས་ལབ་ན་དང་པོ་དེ་སོ་སོའི་ས་ཆ་ནས། སོ་སོ་སྔས་མའི་ད་ལྟ་སོ་སོའི་ཕ་མེས་ཡང་མེས་ཡོད་ཀྱི་ས་ཆ་དེ་མཉམ་དུ་ཤོར་འགྲོ་བ་རེད། སོ་སོའི་ས་ཆ་ནས་ཕར་ལ་ས་ཆ་གཞན་པ་ཅིག་གནས་སྤོ་དགོས་རེད། དེ་འདྲའི་གནས་སྤོ་དགོས་སྐབས་སུ་ལ་ཨ་ནི་འབྲོག་པ་དེ་གི་སོ་སོའི་གི་ནམ་རྒྱུན་གྱི་འཚོ་བའི་སྐྱེལ་སྟངས་དང་འཚོ་བའི་གོམས་གཤིས་མང་པོ་ཞིག་མཉམ་དུ་བརླག་འགྲོ་བ་རེད། རྒྱ་ནག་གཞུང་གིས་བོད་ནང་ཞིང་འབྲོག་མི་མང་གནས་སྤོ་བྱས་པ་རྣམས་ལ་དཔལ་འབྱོར་གྱི་རོགས་རམ་སྦྱོར་སྤྲོད་བྱེད་ཀྱི་ཡོད་ཀྱང་དེ་ཡི་ཕུགས་ནས་ཕན་ཐོགས་མེད་པར་རིམ་པས་བོད་མིའི་འཚོ་བར་དཀའ་ངལ་འཕྲད་རྒྱུ་ཡིན་པར་སོང་དེ་ཡིས་སེམས་ཁམས་མི་བདེ་བ་དང་ཆང་རག་འཐུང་ཡ་འུ་ཐུག་གི་འཚོ་བ་སྐྱེལ་དགོས་པའི་གནས་སྟངས་ཆགས་སྲིད་པས། བོད་མི་ཚོར་ཉེན་ཚབས་ཆེ་བའི་ལས་འཆར་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་པའི་གི་ཅིག་ནམ་རྒྱུན་གྱི་འབྲོག་པ་ཁོ་རང་གི་འཚོ་བ་སྐྱེལ་སྟངས་དང་ཞིང་པ་ཁོ་རང་འཚོ་བ་སྐྱེལ་སྟངས་བཅས་མ་བྱས་ཀྱི་རྒྱ་ནག་ཁོ་རང་ཚོའི་གི་སྟངས་འཛིན་བྱས་ནས་ཅིག་ལམ་ཁ་གསར་བ་ཅིག་ཁྲིད་དགོས་ས་ལ་དེ་གི་ཨ་ནི་མ་འོངས་པ་ལ་ཡང་ཆབ་སྲིད་ཀྱི་སྐྱོ་བོ་མེད་པ་སྤྱི་ཚོགས་ཀྱི་ཅིག་གནས་བབ་ཏུ་བལྟས་པ་ཡིན་ན་བོད་པ་དེ་དང་འབྲོག་པ་ཞིང་པ་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་བསམ་པའི་གི་ཉེན་ཁ་འདུག་བསམ་གྱི་དེ་གསུངས་འདུག་ལགས། རྒྱ་ནག་གཞུང་གིས་གྲོང་གསེབ་ཁག་གྲོང་ཁྱེར་ངོ་བོར་བསྒྱུར་བའི་སྲིད་བྱུས་དེ་ཡི་རྐྱེན་གྱིས་བོད་ནང་དུ་རྒྱ་མི་རིགས་གནས་སྤོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། སྲིད་བྱུས་དེ་སྤེལ་བས་བོད་མི་ཚོ་དཀའ་ངལ་ཅན་དུ་གྱུར་ཡོད་པ་མ་ཟད། ད་དུང་བོད་ཀྱི་གྲོང་གསེབ་ཁུལ་གྱི་ས་ཞིང་རྣམས་གཞུང་ངོས་ནས་འཕྲོག་ལེན་བྱས་ཏེ་རྗེས་སུ་བོད་མི་ཚོར་ས་ཞིང་མེད་པ་ཆགས་འགྲོ་གི་ཡོད་པ་དང་། སྲིད་བྱུས་དེའི་དབང་གིས་བོད་ནང་གནས་སྤོ་བྱེད་མཁན་རྒྱ་རིགས་རྣམས་གནས་སྤོ་བྱེད་ཡ་ལས་སླ་རུ་ཕྱིན་ཡོད་རེད་ཅེས། The Diplomat་ཞེས་པའི་གསར་འགྱུར་ལས་ཁང་ནས་ཕྱི་ལོ་2017་ལོར་གནས་ཚུལ་སྤེལ་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ལོ་2020་ལོའི་ཕྱི་ཟླ་8་པའི་ནང་བོད་ལས་དོན་ཐད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་སྐོང་ཚོགས་བྱས་པའི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་བོད་རིགས་གཞོན་སྐྱེས་ཚོར་ཆབ་སྲིད་དང་ལྟ་གྲུབ་ཀྱི་སློབ་གསོ་སྤེལ་ཤུགས་ཆེ་རུ་གཏོང་དགོས་པ་དང་། སློབ་གྲྭའི་བརྒྱུད་རིམ་ཚང་མའི་ནང་བོད་རིགས་སློབ་ཕྲུག་ཚོར་རྒྱལ་ཞེན་གྱི་བསམ་བློ་གོང་འཕེལ་བཏང་སྟེ། ལོ་བཅུ་གྲངས་ལ་སོན་པའི་བོད་ཕྲུག་ཚང་མའི་སེམས་ནང་རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་ལྡན་པའི་བསམ་བློའི་ས་བོན་འདེབས་དགོས་ལུགས་གཏམ་བཤད་སྤེལ་ཡོད་པ་ལྟར། ཉེ་ལམ་ཕྱི་ཟླ་12་པའི་ནང་བོད་རང་སྐྱོང་ལྗོངས་ཟེར་བའི་དྲིལ་བསྒྲགས་ལས་དོན་རུ་ཁག་ཅིག་གིས། བོད་མི་སློབ་ཕྲུག་ཡོད་སའི་རྒྱ་ནག་གི་སློབ་གྲྭ་ཁག་ནང་བསྐྱོད་ཅིང་། རྒྱ་ནག་རྒྱལ་ཡོངས་ཆིག་སྒྲིལ་ཤེས་ཡོན་ཞེས་པའི་བྱེད་སྒོ་སྤེལ་བ་དང་། རྒྱ་ནག་དམར་ཤོག་ཚོགས་པའི་བྱམས་སྐྱོང་བྱེད་ལུགས་དང་། རྒྱ་ནག་དམར་ཤོག་ཚོགས་པར་ཡིད་ཆེས་བློས་འགེལ་དང་དགའ་ཞེན་དགོས་པ། ཉན་འཇོག་བྱེད་དགོས་པའི་སྐུལ་མ་བྱེད་བཞིན་ཡོད་པའི་སྐོར། ཨ་རིའི་རྒྱལ་སར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་དང་པོའི་ཚེས་12་ཉིན་སྙན་ཐོ་འདོན་སྤེལ་བྱས་པའི་ནང་བཀོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་མཁན་ཞིག་ཏུ་བསྐྲུན་ཐབས་བྱས་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཁུང་ཙི་ལྟེ་གནས་ཁང་ལ་སོགས་པ་བརྒྱུད་ཨ་རིའི་སློབ་ཕྲུག་གི་ཤེས་ཡོན་ལ་ཤུགས་རྐྱེན་སྤྲོད་བཞིན་པ་ནི་ཨ་རིའི་གཞུང་ལ་བློ་འཚབ་སྐྱེ་གཞིར་ངོས་འཛིན་གནང་གི་ཡོད་ཅིང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཁུང་ཙི་ལྟེ་གནས་ཁང་དེ་དག་རྒྱ་ནག་གཞུང་གི་ལས་དོན་སྤེལ་སར་ངོས་འཛིན་གནང་སྟེ། ཨ་རིའི་ཤེས་ཡོན་ལྟེ་གནས་ཁང་གི་ནང་རྒྱ་མིའི་དངུལ་གྲོན་གཏོང་རྒྱུར་དམ་དྲག་བསྟུད་མར་གནང་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། And under President Trump, our State Department has made very clear these Confucius Institutes are literally up to no good. སྤྱི་ཟླ་དང་པོའི་ཚེས་11་ཉིན་ཨེག་སི་ཡོས་ཞེས་པའི་གསར་ལམ་ཐོག་ཨ་རིའི་གཞུང་འཛིན་གསར་བ་སླེབས་ལ་ཉེ་བའི་དུས་སྐབས་འདིར། ཁྲོམ་གཞུང་འཛིན་ཚོགས་པའི་ངོས་ནས་རྒྱ་ནག་སྲིད་གཞུང་གིས་མ་དངུལ་ཆེད་གཏོང་གིས་ཨ་རིའི་ཤེས་ཡོན་ལམ་ལུགས་ཀྱི་ནང་དུ་ཤུགས་རྐྱེན་སྤེལ་ཐབས་བྱེད་བཞིན་པ་འགོག་ཐབས་ཀྱི་ཁྲིམས་སྒྲིག་གསར་པ་ཞིག་གང་མགྱོགས་འཇོག་ཐབས་ལ་ཤུགས་སྣོན་རྒྱག་བཞིན་ཡོད་པ་རེད་འདུག། རྩ་བའི་ཨ་མི་རི་ཀ་གཙོས་དམངས་གཙོའི་རྒྱལ་ཁབ་མང་པོའི་ནང་གི་ཤེས་ཡོན་བསྟི་གནས་ཁག་ནང་ཕྱི་ལོ་2004་ཙམ་ནས་འགོ་འཛུགས་ཀྱིས་རྒྱ་ནག་གཞུང་གིས་ཁུང་ཙི་སློབ་གླིང་མང་པོ་བཙུགས་ཡོད་པ་དང་། དེ་ཚོའི་དམིགས་ཡུལ་ནི་རྒྱ་ནག་གིས་མཐུན་འགྱུར་བྱས་པའི་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དར་སྤེལ་དང་འབྲེལ་བའི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲོད་རྒྱ་ནག་ལ་ལྟ་ཕྱོགས་འགྱུར་བ་གཏོང་ཐབས་བྱེད་བཞིན་པའི་རྒྱ་ནག་གི་soft power་འམ་འཇམ་པོའི་སྟོབས་ཤུགས་ཀྱི་ལག་ཆ་གཙོ་བོ་ཞིག་ཆགས་ཀྱི་ཡོད་པ་ངོས་འཛིན་བྱེད་བཞིན་ཡོད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ལྷོ་ནང་སོག་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་ཨེན་ཀི་བྷ་ཏུ་ཏོ་ཀུ་ཆུ་ལགས་ཀྱིས། The free and democratic world is Realizing the hegemonic nature of the Chinese regime, the large ཉེ་བའི་ཆར་རྒྱལ་སྤྱིའི་ནང་གི་རང་དབང་དང་དམངས་གཙོའི་རྒྱལ་ཁབ་མང་པོས་རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་སྟོབས་ཤུགས་རྣམས་གཞི་ནས་གནས་ཚུལ་དེ་ཚོ་རྟོགས་ཐུབ་ཡོད་པ་གསུངས་སོང་། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོས་དེ་སྔོན་རྒྱ་ནག་དེ་བཞིན་དམངས་གཙོའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་འདུན་པ་བཅངས་ཡོད་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ལ། ད་ལྟ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ཐོག་སྲིད་དོན་གྱི་བཀའ་བཅད་སོགས་ཀྱི་མི་དགའ་བའི་རྣམ་འགྱུར་སྟོན་པ་དེ་ནི་བཟང་ཕྱོགས་དང་ཡར་རྒྱས་ཀྱི་རྣམ་པ་ཞིག་ཡིན་ལ། ཉེ་བའི་ཆར་ཁུང་ཙི་བསྟི་གནས་ཁང་མང་པོ་སྒོ་བརྒྱབ་པ་དང་། འགྲེམས་སྟོན་ཁང་སོགས་ཀྱི་ནང་རྒྱ་ནག་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་རིགས་ལ་ཁས་ལེན་མ་བྱས་པ། དེ་བཞིན་རྒྱ་ནག་མཉམ་དུ་ཚོང་དོན་གྱི་འབྲེལ་ཐག་མང་པོ་བཅད་པ་སོགས་ཀྱི་གནད་དོན་དེ་ཚོས་རྒྱ་གཞུང་གི་སྲིད་དབང་ལམ་ལུགས་ཁ་སྦུབ་པའི་དུས་ལ་སླེབས་ཡོད་པ་མངོན་གསལ་བྱེད་ཐུབ་ཀྱི་རེད། དེ་ཡང་ད་རེས་ཨ་རིའི་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་ཀྱི་ཁྲིམས་སྒྲིག་དེར་མཚོན་ན། ཤེས་ཡོན་བསྟི་གནས་ཡོངས་ཀྱིས་རྒྱ་ནག་དང་འབྲེལ་བའི་ཤེས་ཡོན་བརྗེ་ལེན་གྱི་གནས་ཚུལ་ཡོད་ཚེ་གོང་རིམ་ལ་སྙན་སེང་ཞུ་དགོས་པ་དང་། གལ་ཏེ་ཤེས་ཡོན་བསྟི་གནས་ཁང་གིས་གནས་ཚུལ་དུས་ལྟར་སྙན་སེང་མ་ཞུས་ཚེ། ཤེས་ཡོན་གྱི་ལས་གཞི་ཡོད་ཚད་བཀག་སྡོམ་བྱེད་རྒྱུ་ཡིན་པ་འཁོད་འདུག་ཉེ་བའི་ལོ་ཤས་ནས་ཨ་རི་གཙོ་བོ་གྱུར་བའི་རྒྱལ་ཁབ་མང་པོའི་ནང་ཁུང་ཙི་བསྟི་གནས་ཀྱི་ལས་དོན་ལ་དོགས་ཟོན་གྱིས་མཐོ་རིམ་སློབ་གྲྭ་མང་པོའི་བསྟི་གནས་ཁང་དེ་དག་སྒོ་བརྒྱབ་ཏུ་བཅུག་ཡོད་པ་རེད། ཁུང་ཙི་བསྟི་གནས་ཁང་དེ་ཚོའི་སློབ་ཁྲིད་ཀྱི་ལེ་ཚན་ནང་རྒྱ་ནག་གི་ལྟ་ཕྱོགས་ལ་རྒྱབ་སྐྱོར་དང་ཆབས་ཅིག་གོང་ས་ཏཱ་ལའི་བླ་མ་མཆོག་དང་བོད། ཤིན་ཅང་། པེ་ཅིང་གནམ་བདེ་སྒོ་མོ་ཆེའི་དོན་རྐྱེན། དེ་བཞིན་ཐའེ་ཝན་གྱི་གནད་དོན་སོགས་གླེང་སློང་མི་ཆོག་པའི་གནོན་ཤུགས་སྤྲོད་བཞིན་ཡོད་པ་རེད། སྤྱིར་ཨ་རིའི་གྲོས་ཚོགས་གོང་མའི་གཏན་འཇགས་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་གྲུབ་དོན་དུ། ཨ་རིའི་ནང་དུ་རྒྱ་ནག་སྲིད་གཞུང་ནས་མ་དངུལ་ཨ་སྒོར་འབུམ་གཉིས་དང་ཕྱེད་ཀ་ལྷག་ཐོབ་མཁན་གྱི་ཤེས་ཡོན་བསྟི་གནས་ཁང་དེ་ཚོ་ལས་70%ལྷག་ཙམ་གྱིས་འབྲེལ་ཡོད་ལས་ཁུངས་ལ་སྙན་སེང་ཞུ་གི་མེད་པ་དང་། གནད་དོན་དེ་ཡི་རྐྱེན་པས་ཨ་རིའི་གཞུང་གི་ངོས་ནས་ཡུལ་དེའི་ཤེས་ཡོན་ལམ་ལུགས་ཀྱི་ནང་དུ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐོག་གནས་ཚུལ་ཞིབ་ཕྲ་རྟོགས་ཁག་པོ་ཆགས་ཀྱི་ཡོད་པ་བརྗོད་འདུག། But look, the CCP doesn't just target Chinese nationals. They want to influence American students as well. Professors and administrators too. ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་ཕིའོ་ལགས་ཀྱིས་ཉེ་ཆར་ཕྱི་ཟླ་12ནང་ཨ་རིའི་ནང་གི་གཙུག་ལག་སློབ་ཁང་རྣམས་ཀྱིས་རྒྱ་ནག་གི་ཁུང་ཙི་སློབ་གླིང་དང་འབྲེལ་ལམ་བཙུགས་ཡོད་པར་སེམས་འཚབ་ཆེན་པོ་ཡོད་པར་བརྗོད་ཡོད་པ་མ་ཟད། གཙུག་ལག་སློབ་ཁང་ཁག་གིས་རྒྱ་ནག་གིས་ཨ་རིའི་ཤེས་ཡོན་ལམ་ལུགས་ཀྱི་ནང་དུ་ཤུགས་རྐྱེན་སྤྲོད་ཐབས་བྱེད་བཞིན་པར་དོ་ནན་པོ་གནང་དགོས་པར་འབོད་སྐུལ་གྱིས། གཙུག་ལག་སློབ་ཁང་རྣམས་ཀྱིས་རྒྱ་ནག་གཞུང་གི་མ་དངུལ་ཆེད་གཏོང་གི་ལས་གཞི་དེ་དག་ཡོངས་སུ་སྒོ་རྒྱག་དགོས་པར་གསུངས་ཏེ། ཁུང་ཙིའི་སློབ་གླིང་རྣམས་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་ཐོ་འགོད་བྱ་དགོས་པའང་བཟོས་ཡོད་པ་རེད། དེ་ཡང་ད་ལྟའི་ཆར་ཁྲོམ་སྲིད་གཞུང་ངོས་ནས་འདེམས་ཐོན་སྲིད་འཛིན་གསར་པའི་ལས་འཁུར་མ་ཞུས་གོང་དུ་ཁྲིམས་སྒྲིག་དེ་གང་མགྱོགས་འཇོག་ཐབས་གནང་བཞིན་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྫ་ཆུའམ་མེ་ཀོང་གཙང་པོའི་ཐོག་རྒྱ་ནག་གཞུང་གིས་ཇིང་ཧུ་ཆུ་རགས་གློག་ཁང་བརྒྱབ་ནས་ཕྱི་ཟླ་དང་པོའི་ཚེས་24བར་གཙང་ཆུའི་འབབ་ཤུགས་50%ཙམ་ཉུང་དུ་འགྲོ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་ཅིང་། རྫ་ཆུ་གཙང་པོ་རྒྱུག་ཡུལ་གཤམ་འོག་རྒྱལ་ཁབ་ཝེ་ཐམ་དང་ཐའི་ལེནྜ། ལའོ་སི་དང་ཀམ་བོ་ཌི་ཡ་བཅས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་དེས་ས་གནས་མི་མང་ཚོར་དཀའ་ངལ་ཆེན་པོ་འཕྲད་སྲིད་པའི་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ཉིན་ཁ་ཤས་ཀྱི་གོང་ནས་རྫ་ཆུ་གཙང་པོའི་ཆུའི་ཤུགས་ཚད་ཆུང་དུ་འགྲོ་བཞིན་ཡོད་པ་ཉེན་བརྡ་བཏང་ཡོད་པ་དང་། དེས་རྫ་ཆུའི་རྒྱུད་ཀྱི་སྐྱེ་དངོས་ཀྱི་འཕེལ་རྒྱས་དང་མི་མང་གི་འཚོ་རྟེན་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་བརྗོད་འདུག་པ་མ་ཟད། རྒྱ་ནག་གཞུང་གིས་རྫ་ཆུ་གཙང་པོའི་རྒྱུད་དུ་ཆུ་ཤུགས་གློག་ཁང་རྒྱག་བཞིན་པ་དེས་རྫ་ཆུ་གཙང་པོའི་ཆུ་ཤུགས་ཟླ་བ་གཅིག་ཙམ་རིང་ཆུང་དུ་འགྲོ་རྒྱུ་དང་། དེས་གཙང་པོའི་ཐོག་ཉ་པའི་འཚོ་རྟེན་དང་རྫ་ཆུ་གཙང་པོའི་རྒྱུད་ཀྱི་མི་མང་ས་ཡ་60ཙམ་གྱི་ཚེ་སྲོག་དང་འཚོ་གནས་ལ་དཀའ་ངལ་བཟོ་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། ལྷོ་ཤར་ཨེ་ཤ་ཡའི་ནང་གི་ཆུ་བོ་རིང་ཤོས་མེ་ཀོང་གཙང་པོའམ་རྫ་ཆུ་ནི་བོད་ནང་གི་མཚོ་སྔོན་རྫ་སྟོད་རྫོང་ནས་བབས་བཞིན་པ་དང་། དེ་ནས་ཆབ་མདོ་དང་སྨར་ཁམས་སོགས་བརྒྱུད་དེ་ཡུན་ནན་དུ་བཞུར་རྗེས། མེ་ཀོང་གཙང་པོར་འདྲེས་ནས་ཝེ་ཏི་ནམ་དང་ལའོ་སི། ཐའི་ལེན་དང་ཀམ་བོ་ཌི་ཡ་སོགས་ཀྱི་ནང་རྒྱུག་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དམ་དྲག་དང་དམག་སྦྱོང་བྱེད་ཤུགས་ཆེ་རུ་བཏང་བཞིན་ཡོད་འདུག་ཅིང་། གནད་དོན་དབྱེ་ཞིབ་པ་མང་པོས་འདི་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་ལ་ཕབ་པར་ཡ་ལན་སློག་པ་ཞིག་དང་། ཡང་རྒྱ་གར་དང་རྒྱ་ནག་ས་མཚམས་ཁུལ་རྙོག་དྲ་འབྱུང་བཞིན་པར་བརྡ་ལན་གྱི་རྣམ་འགྱུར་མཚོན་ཐབས་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་ཁར། ད་ལྟའི་ཆར་ལྷ་ས་གཅིག་པུའི་ནང་རྒྱ་མིའི་དམག་སྒར་20ཙམ་ཡོད་པ་བོད་ནང་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་དྲག་པོའི་དམག་སྦྱོང་བྱས་པའི་གནས་ཚུལ་རིགས་ཐོན་བཞིན་ཡོད་པ་མ་ཟད། ཉེ་ལམ་བོད་ལྷ་སའི་ཁུལ་དུ་དམག་འཐབ་ཀྱི་ཐད་འཕུར་གནམ་གྲུ་འཕུར་སྐྱོད་ཀྱིས་དམག་སྦྱོང་བྱས་ཡོད་པ་དེ་ནི་ལྷ་ས་ཁུལ་གྱི་གནས་སྟངས་ནི་ཛ་དྲག་ཡིན་པ་མཚོན་འདུག་ཅེས་ངོ་སྤྲོད་གནང་སོང་། དམག་གི་སྦྱོང་བརྡར་བྱེད་ཡ་ད་ག་ནང་བཞིན་ད་གནམ་གྲུ་ཡིན་ནའི་རེད། ད་ག་ནང་བཞིན་ས་དམག་ཡིན་ནའི་རེད། ད་མཚོ་དམག་ཡིན་ནའི་རེད། གང་ལྟར་ད་ཅིག་དམག་སྦྱོང་བརྡར་བྱེད་ཡ་དེ་ཨ་ནི་དེ་གི་ག་རེ་མཚོན་གྱི་ཡོད་ལབ་ན། ཨ་ནི་ད་གནས་སྟངས་ཛ་དྲག་པོ་ཡོད་པ། ད་ག་ནང་བཞིན་གྱི་ད་སྦྱོང་བརྡར་བྱེད་ས་དེ་ཨ་ནི་ས་གནས་དེ་ཨ་ནི་ཅིག་གལ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་འདི་འདྲས་ཀྱི་ད་ངོ་བོའི་ཐོག་ནས་ད་སྦྱོང་བརྡར་འདུག་སེ་བྱེད་དགོས་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ལྟ་ད་ཅིག་ལྷ་སའི་ནང་ལྷ་སའི་གི་ད་ལྟ་ནང་ལ་ཡ་ད་ལྟ་རྒྱ་ནག་གི་མཐའ་འཁོར་གནམ་གྲུ་གི་ད་དམག་སྦྱོང་བྱེད་ཡ་དེ་ཨ་ནི་ཅིག་ད་ལྟ་ད་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་ཡིན་པ། ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་རྩོད་རྙོག་དེ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ཅིག་རྒྱ་ནག་གི་ཡང་ཅིག་དེ་དྲག་པོའི་རྣམ་འགྱུར་སྟོན་གྱི་ཡོད་པ། ད་རེས་ལྷ་སའི་ཁུལ་གྱི་དམག་སྦྱོང་དེ་ནི་ཨ་རི་ཡིས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་2020ལོ་དེ་བཞིན་གཏན་འབེབས་གནང་བའི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཡིན་ཞིང་། རྒྱ་ནག་ཕྱི་སྲིད་ལྷན་ཁང་ནས་ཁྲིམས་ཡིག་དེ་དང་ཨ་རིའི་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་སོགས། ཨ་རིའི་བོད་དོན་ཁྲིམས་ཡིག་གསར་པ་དང་ཕྱི་ཕྱོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་བོད་ནང་དུ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རྣམ་པ་མཚོན་ཆེད་དུ་ཡིན་པ་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་སོང་། མུ་མཐུད་ནས་ད་དམ་དྲག་བྱེད་ཡ་ཡིན་པ་དང་། བོད་ནང་ལ་མུ་མཐུད་ནས་ད་ཅིག་དྲག་པོའི་ཐོག་ནས་ད་ཅིག་བོད་མི་དེ་ཚོ་ལ་ཅིག་འགྲོ་ཕྱོགས་རེད། ད་ག་ནང་བཞིན་གྱི་ད་ཅིག་ཕྱོགས་མང་པོ་ཅིག་གི་རང་དབང་ལ་ཡ་ད་ཅིག་སྟངས་འཛིན་བྱེད་ཡ་གི་རྣམ་པ་གསལ་བོ་ཅིག་བྱས། ཨ་ནི་འདི་དང་མཚུངས་པའི་ཐོག་ནས་ད་དེ་ཅིག་བོད་ནང་ལོགས་ལ་ཡ་ད་དམག་སྦྱོང་རབ་དང་རིམ་པ་བྱེད་དགོས་རེད། འདི་ག་རེ་བྱུང་དགོས་ལབ་ན། ད་རྒྱ་ནག་གིས་ད་བོད་དེ་ཨ་ནི་ཅིག་དམག་གི་ནུས་ཤུགས་ཀྱི་ཐོག་ནས་ཨ་ནི་བོད་དེ་བཙན་འཛུལ་བྱས་པ། ད་ཨིན་ཇི་ནང་ཞུས་ན་དེ་military occupied ཞུ་གི་འདུག་བ། དེ་འདྲའི་འདྲ་བོ་ཅིག་གི་ད་གནས་སྟངས་འདུག་ཅིག་ཆགས་བསྡད་ཤག་ཡང་ཉེ་ལམ་རྒྱལ་སྤྱིའི་སྤྱི་ཚོགས་བརྒྱུད་ལམ་ཁག་ནང་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་རྒྱ་ནག་གི་དམག་འཐབ་ཐད་འཕུར་གནམ་གྲུ་ཁག་ཅིག་ཕོ་བྲང་པོ་ཏཱ་ལ་ཡི་མཁའ་དབྱིངས་སུ་འཕུར་བཞིན་པའི་པར་རིས་འགའ་ཁྱབ་སྤེལ་དང་དེ་འབྲེལ་གནས་ཚུལ་སྐོར་གླེང་སློང་ཤུགས་ཆེར་བྱུང་ཡོད་ཅིང་། ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་དམག་སྦྱོང་བྱེད་ཤུགས་ཆེ་རུ་བཏང་བ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་ཇུས་ཀྱི་ཆ་ཤས་ཤིག་ཡིན་པ་མ་ཟད། བོད་དེ་དྲག་དམག་གིས་དབང་བསྒྱུར་བྱས་པའི་ས་ཁུལ་ཞིག་ཡིན་པ་དེ་ནས་ངོས་འཛིན་བྱས་འདུག་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་གྱི་རྒྱ་ནག་ཐོག་ཉམས་ཞིབ་པ་ཁག་ཅིག་གིས། ད་རེས་རྒྱ་ནག་གཞུང་གིས་བོད་ལྷ་སའི་ཁུལ་དུ་དམག་སྦྱོང་བྱས་པ་དེ་ཡི་བརྒྱུད་ནས་ས་གནས་བོད་མི་ཚོར་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པ་དང་། དེ་ཡང་ཕྱི་ལོ་2008ལོ་ཡི་ས་བྱི་ཞི་བའི་ངོ་རྒོལ་ནང་བཞིན་གནས་ཚུལ་རིགས་ལྷག་པ་ཡིན་ན། དེར་རྒྱ་གཞུང་ཕྱོགས་ནས་དྲག་གནོན་བྱ་རྒྱུ་ཡི་གྲ་སྒྲིག་ཡོད་པ་བརྡ་ལན་སྤྲད་ཡོད་པ་བརྗོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་གར་བྱང་ཕྱོགས་ལ་དྭགས་ས་མཚམས་སུ་རྒྱ་ནག་གི་དམག་དོན་འཐབ་ཇུས་ཀྱི་ཐོག་ནས་དཀའ་ངལ་མུ་མཐུད་བཟོ་བཞིན་ཡོད་པའི་གནས་ཚུལ་ཐད་ལ་དྭགས་ཡུལ་པ་མང་པོས་སྔ་རྗེས་རྣམ་པ་འདྲ་མིན་གྱི་ཐོག་ནས་མི་འདོད་པའི་རྣམ་པ་གསལ་པོ་བཏོན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་མང་ཚོགས་ཀྱི་བསམ་ཚུལ་ཕྱོགས་བསྡུས་ཞུས་པ་ཞིག་སྙན་སྒྲོན་གནང་གི་རེད། འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་དང་ཨ་རུ་ན་ཅལ་ཕྱོགས་སུ་རྒྱ་གར་དང་རྒྱ་ནག་གི་བར་རྩོད་རྙོག་དུས་ནས་དུས་སུ་འབྱུང་བཞིན་ཡོད། འདི་ག་ལ་དྭགས་ཕྱོགས་ཀྱི་ས་མཚམས་ལ་རྩོད་རྙོག་རིམ་པ་བྱུང་བའི་ནང་ནས་ཕྱི་ལོ་2020ཡི་ནང་རྒྱ་དཀར་ནག་གཉིས་ཀྱི་བར་དམག་འཁྲུག་བྱུང་བའི་རྐྱེན་གྱིས་རྒྱ་གར་གྱི་དམག་མི་20ཡི་ཚེ་སྲོག་ཤོར་བ་མ་ཟད། ད་དུང་ཡང་ས་མཚམས་ཕྱོགས་རྙོག་གླེང་འབྱུང་བཞིན་ཡོད། ལ་དྭགས་ཀྱི་ས་ཡི་ཆགས་བབ་ནི་ས་མཚམས་དང་ཉེ་བའི་རྐྱེན་གྱིས་འདི་ག་ལ་དྭགས་ཀྱི་ཡུལ་མི་དང་བོད་མི་ཁག་ཅིག་ལ་ས་མཚམས་རྩོད་རྙོག་དང་འབྲེལ་བསམ་ཚུལ་འགའ་ཞིག་འབུལ་རྒྱུ་ཡིན། मतलब बॉर्डर इश्यूज पो ས་མཚམས་ཀྱི་རྩོད་རྙོག་དེ་བདེན་པའི་གནས་ཚུལ་གལ་ཆེ་ཞིག་ཡིན་ཀྱང་མི་རྣམས་ཀྱིས་དེ་ཡི་ཐད་སེམས་གཡེང་བཏང་བའི་རྐྱེན་གྱིས་ཉིན་ཞིག་ཏན་ཏན་རྒྱ་མི་ཚུར་ལ་ཡོང་རྒྱུ་ངེས་གཏན་རེད་བསམ་གྱི་འདུག་ཏང་ལ་དྭགས་པ་ཚང་མ་ང་ཏང་ཚང་མ་སང་འཇིགས་པ་ཅན་ཅིག་ཡིན་ནོག་ང་ཏང་ལ་དྭགས་པ་བོ་ཌར་ན་ཉེ་མོ་ཨ་ནོག་ཡིན་ན་རྒྱ་མི་ཟེར་ཆུ་ང་ཚོ་ལ་དྭགས་པ་ཚང་མ་ས་མཚམས་དང་ཉེ་བོ་ཡོད་དུས་བདེན་པའི་འཇིགས་སྣང་ཞིག་ཡོད་བསྡད་པ་རེད། དམིགས་བསལ་གྱི་བྱང་ཐང་ཕྱོགས་ཚང་མ་ས་མཚམས་ནས་ཀི་ལོ་མི་ཊར་ཁ་ཤས་ལས་མེད་དུས། དེང་དུས་ཀྱི་རྡུལ་ཕྲན་མཚོན་ཆ་ཡང་འདྲ་མིན་ཐོན་གྱི་ཡོད་སྟབས། ས་མཚམས་ཕྱོགས་ཀྱི་ཡུལ་མི་རྣམས་བདེ་ཐང་གནས་ཐུབ་རྒྱུ་དེ་གལ་ཆེ་ཤོས་ཤིག་རེད། དེ་རིང་ང་ཏང་འདི་ཀ་ཞི་བདེ་ལུགས་སོ་ནོག་པ་མ་ནི་ཨ་རམ་ཅི་སོ་ལུགས་སོ་ནོག་ག་ཟུག་སུ། ས་མཚམས་ཕྱོགས་དེང་སང་རྙོག་དྲ་ག་ཚོད་ཞིག་བྱུང་བསྡད་ཡོད་ན་ཡང་ད་ལྟ་འདིར་ང་ཚོ་ཞི་བདེའི་ངང་གནས་ཐུབ་པ་དེ་ས་མཚམས་སྲུང་མཁན་གྱི་དམག་མི་རྣམས་ཀྱི་བཀའ་དྲིན་ཡིན་པ་རེད། ང་ཚོ་གི་རྒྱ་མི་གི་འགྲམ་ས་མཚམས་ལ་ཡོད་དུས་ཙམ་པ་ལ་དྭགས་ས་ཆ་དེ་ཨ་ནི་ཐག་ཉེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་རང་གིས་ད་ལྟ་ད་ག་རེ་ཉེན་ཁ་ཚ་བོ་མཐོང་གི་འདུག་ལབ་ན། ཨ་ནི་སེཕ་ཊི་ང་ཚོ་དགོས་ཡ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་གི་བོད་པ་གི་དམག་མི་ཚང་མ་ཕ་ཡི་ས་མཚམས་ལ་བསྡད་དུས་ཙམ་པ་ལ་ཁོང་ཚོ་ལ་ཨ་ནི་མཐུན་རྐྱེན་ག་རེ་དགོས་ཡོད་ན་ཨ་ནི་གནང་ན་ཡག་པོ་འདུག་ཞེས། लद्दाख के लोग बहुत अमन पसंद हैं। དེ་ཡང་ཆོས་ལུགས་ཀྱི་ཐད་ནང་པ་དང་ཁ་ཆེ་ཡི་བར་མཐུན་སྒྲིལ་དུས་རྒྱུན་དུ་ཡོད་བསྡད་པ་ཞིག་ཡིན་དུས། འཇིག་རྟེན་གང་པོར་ཞི་བདེ་འདོད་མཁན་ཞིག་དང་དམག་འཁྲུག་མ་འདོད་མཁན་རྐྱང་རྐྱང་རེད། དེང་སང་ཡོངས་གྲགས་རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་དང་འབྲེལ་རྙོག་གླེང་འབྱུང་བཞིན་ཡོད་པ་དེ་དངོས་གནས་བྱས་ན་ས་མཚམས་དེ་རང་བོད་དང་ལ་དྭགས་བར་ཡིན་པ་རེད། རྒྱ་ནག་མ་རེད། བོད་ལ་ཆ་བཞག་ན་སྔོན་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་ཕྱིས་སུ་རྒྱ་ནག་གིས་བཙན་འཛུལ་བྱས་པ་ཞིག་རེད། ངོས་རང་ལ་དྭགས་ཀྱི་མི་སེར་རྒན་པ་ཞིག་གི་ཚུལ་ལ་རྙོག་དྲ་ཇི་འདྲ་བ་ཚང་མ་གྲོས་མོལ་བརྒྱུད་སེལ་ཐུབ་པའི་རེ་འདུན་ཞུ་གི་ཡོད། དཔེ་ཉེན་ཁ་ཆེན་པོ་རེད། སྔར་མི་དྲག་ག་དེ་འདི་འདྲ་བྱུང་བ་རེད། དཔེར་ན་ཆ་བཞག་ན། 1950་ཐམ་པའི་ལོ་ལ་འདས་ལ་རྒྱ་གར་ལ་འདི་ཧི་མ་ལ་ཡའི་ས་མཚམས་ལ་དམག་མི་70་མ་ཞིག་ཡོད་མ་རེད། དེ་ཡང་ཨེག་ཊིབ་རེད། ད་དེ་རིང་ག་ཚོད་ཆགས་སོང་། ཤིན་ཏུ་ཉེན་ཁ་རེད། ཡིན་ན་ད་ང་ཚོ་དཔལ་ལྡན་ལྷ་མོ་ལ་གསོལ་བ་བཏབ་ཡག་ང་ཚོ་རྒྱ་གར་གཞུང་གི་མིང་ཤུགས་ཆེན་པོ་རེད་བ། སེམས་ཁྲལ་ག་ཡང་མི་འདུག་སོ་སོའི་ནང་ལ་ཡིན་ན་ལྷ་མོའི་འཕྲིན་བཅོལ་འདྲ་པོ་དམིགས་པ་དེ་བྱས་སྨོན་ལམ་བཏབ་ཡག་འདྲ་པོ་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ད་ས་མཚམས་ལ་དེ་འདྲ་རྙོག་དྲ་བྱུང་བྱུང་པ་རེད། སྔོན་མ་ནས་འདྲ་བྱུང་བྱུང་པ་རེད། དེ་དུས་དམིགས་བསལ་གྱིས་ད་ག་ལ་བ་ད་སོ་སོ་ཞེད་སྣང་སྐྱེ་དགོས་དང་འདི་དངངས་སྐྲག་སྐྱེ་དགོས་ནི་གལ་མི་འདུག་ད་དངོས་གནས་སེམས་ཁྲལ་བྱེད་དགོས་དེ་བོད་ལ་ཡོད་རྒྱུ་དེ་ཚོ་ར། ཁོ་ཚོ་ལ་རང་དབང་མེད་རེད། ཁོ་ཚོ་ལ་ཐོབ་ཐང་མེད་རེད། གོ་སྐབས་མེད་རེད། དཀའ་ངལ་འཕྲད་ན་ལབ་ས་མེད་རེད། བརྙས་བཅོས་བྱས་ན་ཁ་ད་ལ་ཞུ་ས་མེད་རེད། ད་འདིའི་སེམས་པ་འགྲོ་སྐྱོ། གོང་དུ་ལ་དྭགས་ཡུལ་མི་དང་བོད་མི་ཁག་ཞིག་གིས་ས་མཚམས་དང་འབྲེལ་དགོངས་ཚུལ་གསུངས་པ་རྣམས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུས། རྒྱ་ནག་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་གསར་དུ་འགོས་ཁྱབ་འགྲོ་བཞིན་པའི་རྐྱེན་གྱིས་ས་ཁུལ་མང་པོ་ཞིག་གི་ནང་སླར་ཡང་འགྲོ་འོང་བཀག་སྡོམ་དང་། ཡང་ཞིང་ཆེན་མང་པོའི་ནང་འཚོགས་ལ་ཉེ་བའི་ས་གནས་ཀྱི་ཚོགས་འདུ་ཟེར་བ་ཁག་ཅིག་ཕྱིར་འགྱངས་བྱེད་བཞིན་འདུག་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྒྱ་ནག་དབུས་འཕྲོད་བསྟེན་བདེ་དོན་ལྷན་ཁང་ཟེར་བས་ཕྱིར་བསྒྲགས་བྱས་པར་ལྟར་ན། རེས་གཟའ་ཟླ་བའི་ཉིན། རྒྱ་ནག་ཏུ་ས་གནས་རང་ནས་ཏོག་དབྱིབས་རིམས་ནད་འགོས་ཡོད་པར་གཏན་འཁེལ་བྱས་པའི་ནད་པ་གསར་པ་40་ཐོན་ཡོད་པའི་ནང་ནས་39་ཧེ་པེ་ཞིང་ཆེན་གྱི་སྲིད་གཞུང་གནས་ཡུལ་ཧྲི་ཅཱ་ཀྲང་གྲོང་ཁྱེར་ནས་ཡིན་པ་དང་། གཅིག་དེ་ཞིང་ཆེན་དེའི་སྤྱི་བོའི་གྲོང་ཁྱེར་ལང་ཧྥ་ནས་ཡིན་པ་རེད། དེ་མིན་པེ་ཅིན་དང་ཧེ་ལུང་ཅང་ཞིང་ཆེན་སོ་སོ་ནས་ནད་པ་གསར་པ་རེ་རེ་དང་། ཕྱི་ནས་ཡོང་བའི་ནད་པ་གསར་པ་13་བཅས་ཁྱོན་ནད་པ་གསར་པ་55་ཐོན་ཡོད་པ་རེད་ལ། དེ་མིན་དེ་ཉིན་རྒྱ་ནག་ཏུ་ནད་རྟགས་མ་མངོན་པའི་ནད་པ་གསར་པ་81་ཐོན་ཡོད་པ་དང་། དེ་དག་ལས་ས་གནས་རང་ནས་71་དང་ཕྱི་ནས་ཡོང་བ་18་ཡིན་པ་རེད་ལ། ས་གནས་རང་ནས་ཐོན་པའི་ནད་རྟགས་མེད་པའི་ནད་པ་71་དེ་དག་ལས་36་ཧེ་ལུང་ཅང་ཞིང་ཆེན་ཁོངས་ནས་ཡིན་པ་དང་། 26་ཧེ་པེ་ཞིང་ཆེན་གྱི་ཧྲི་ཅཱ་ཀྲང་གྲོང་ཁྱེར་ནས་ཡིན་པ་རེད། དེར་བརྟེན་ད་ལྟའི་ཆར་རྒྱ་ནག་གི་ཏུང་པེ་ས་ཁུལ་དང་གཞན་རྒྱལ་ས་པེ་ཅིན་དང་ཅུང་ཐག་ཉེར་ཡོད་པའི་ཧེ་པེ་ཞིང་ཆེན་གཉིས་ཀྱི་ནང་ནད་ཡམས་འགོས་ཁྱབ་ཀྱི་གནས་སྟངས་ཛ་དྲག་ཡིན་པའི་སྟབས་ཀྱིས་ས་ཁུལ་དེ་དག་ནང་རྒྱ་ནག་གཞུང་གིས་སླར་ཡང་མི་མང་གི་འགྲོ་འོང་བཀག་སྡོམ་བྱེད་བཞིན་ཡོད་པ་རེད། རེས་གཟའ་མིག་དམར་ཉིན་ཧེ་པེ་ཞིང་ཆེན་ཞུང་ཨན་སྡེ་ཁུལ་གྱི་ས་གནས་མི་མང་ཡོངས་རྫོགས་གཟའ་འཁོར་གཅིག་གི་རིང་རང་ཁྱིམ་དུ་བཀག་ནས་ནད་ཡམས་འགོས་ཡོད་མེད་ཀྱི་བརྟག་དཔྱད་བྱ་རྒྱུ་ཡིན་ལུགས་བསྒྲགས་འདུག་ལ། ཡང་ཧེ་པེ་ཞིང་ཆེན་གྱིས་ཟླ་བ་འདིའི་ཕྱི་ཚེས་21་ཉིན་ཚོགས་གཏན་འཁེལ་བའི་ས་གནས་མི་མང་འཐུས་ཚོགས་གནས་སྐབས་རིང་ཕྱིར་འགྱངས་བྱ་རྒྱུ་ཡིན་པར་བསྒྲགས་འདུག་ཡིན་ནའང་དུས་ཚོད་ག་ཚོད་ཀྱི་བར་ཕྱིར་འགྱངས་བྱེད་མིན་བརྗོད་མི་འདུག་གསར་འགོད་པས་དྲ་ལམ་ནས་འཚོལ་བཤེར་བརྒྱུད་ཤེས་རྟོགས་བྱུང་བར་ལྟར་ན། ཧེ་པེ་ཞིང་ཆེན་ཙམ་དུ་མ་ཟད། ཐེན་ཅིན་དང་ཇི་ལིན་སོགས་ཀྱིས་ཀྱང་ད་ལྟའི་ཆར་ས་གནས་ཀྱི་ཚོགས་འདུ་གཉིས་ཟེར་བ་དེ་ག་དུས་ཚོགས་མིན་ཐད་ཀྱི་དུས་ཚོད་གཏན་འཁེལ་བྱས་མེད་པ་རེད། ནམ་རྒྱུན་ཡིན་ན་རྒྱ་ནག་གི་ཚོགས་འདུ་གཉིས་ཟེར་བ་དེ་ས་གནས་སུ་ཕྱི་ཟླ་དང་པོའི་ཟླ་མཇུག་ཙམ་ལ་འཚོགས་སྲོལ་ཡོད་པ་དང་། དེ་ནས་ཟླ་བ་གཉིས་ཀྱི་རྗེས་ཏེ་ཕྱི་ཟླ་གསུམ་པའི་ནང་པེ་ཅིན་དུ་འཚོགས་ཡོད་པ་རེད། སྔ་ལོར་ཡང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་པེ་ཅིན་དུ་འཚོགས་རྒྱུའི་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་བ་དེ་ཕྱིར་འགྱངས་བྱས་པས་མ་ཚད། མཐར་འཐུས་མིའི་གྲངས་འབོར་ཇེ་ཉུང་དུ་བཏང་ནས་འཚོགས་པའི་གནས་ཚུལ་ཡང་བྱུང་ཡོད། དེར་བརྟེན་གནས་སྟངས་དབྱེ་ཞིབ་པ་རྣམས་ཀྱིས་ད་ལོ་རྒྱ་ནག་གི་ཞིང་ཆེན་མང་པོའི་ནང་གོང་ཞུས་ས་གནས་ཀྱི་ཚོགས་འདུ་གཉིས་ཟེར་བ་དེ་ཕྱིར་འཐེན་ཙམ་དུ་མ་ཟད། ཐེངས་དང་པོར་ཚོགས་འདུ་དེ་རྦད་དེ་ཚོགས་མི་ཐུབ་པའི་གནས་སྟངས་ཡང་བྱུང་སྲིད་པའི་ཚོད་དཔག་གནང་བཞིན་འདུག་ཡང་འདིའི་ཐད་ཕྱི་ཚེས་13་ཉིན་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་གནས་སྟངས་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་སུ་བཅར་འདྲི་ཞུ་སྐབས། ཁོང་གིས་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་འགོས་ཁྱབ་འགྲོ་རྒྱུར་སྐྲག་ནས་ས་གནས་ཀྱི་ཚོགས་འདུ་སོགས་ཕྱིར་འཐེན་བྱེད་ཀྱི་ཡོད་ན། བོད་ནང་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་དག་མི་བཀག་པ་ཅི་ཡིན་ནམ་ཞེས་མི་མང་པོར་དོགས་འདྲི་ཡོང་གི་ཡོད་པ་རེད་ཅེས་ཁོང་གིས་གསུངས་དོན། ད་རེས་གང་ལྟར་ས་གནས་ཁག་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་གདལ་འགྲོ་གི་རེད་བསམ་བྱས་ཚོགས་འདུ་བཀག་གི་ཡོད་པ་ཡིན་ན། ཡིན་ནའི་ལས་བོད་ནང་ལོགས་ལ་དཔེར་ན་ལྷ་ས་ལ་ཆ་བཞག་ནས་རྒྱ་ནག་ནས་རྒྱ་མི་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ལས་བཀག་སྡོམ་ཁྱོན་ནས་ཡོད་མ་རེད། དེ་དང་དངོས་གནས་ཀྱི་ཏོག་དབྱིབས་བསམ་བློ་བཏང་གི་ཡོད་ན་བོད་ནང་ལ་མི་ཚོས་ཟེར་གྱི་ཡོད་རེད། ཁྱད་མཚར་ཡ་མཚན་མེད་ལ། དེ་འདྲའི་གི་ད་ཏོག་དབྱིབས་ནད་ཡམས་ནི་རྒྱ་མི་མང་པོ་དེ་འདྲས་ཡོང་གི་ཡོད་རེད། དེ་ལ་དཔེར་ན་ལྷ་ས་ཆ་བཞག་མགྲོན་ཁང་ཞིག་ལ་རག་གི་མི་འདུག་ཟེར་གྱི་ཡོད་རེད་པ། ད་ལྟའི་ཆར་བོད་ནང་ཏོག་དབྱིབས་རིམས་ནད་སླར་ཡང་འགོས་ཁྱབ་སོང་བའི་གནས་ཚུལ་རིགས་ཐོན་མི་འདུག་ལ། ཡང་རྒྱ་ནག་པའེ་ཏུའུ་འཚོལ་བཤེར་དྲ་རྒྱའི་ཐོག་གི་གནས་ཚུལ་ལྟར་ན། བོད་མི་འདུས་སྡོད་མཚོ་སྔོན་ཞིང་ཆེན་དང་སི་ཁྲོན་ཞིང་ཆེན། ཡུན་ནན་ཞིང་ཆེན་སོགས་ཀྱི་ས་གནས་ཀྱི་ཚོགས་འདུ་གཉིས་ཟེར་བ་དེ་ཟླ་བ་འདིའི་ཟླ་མཇུག་ཏུ་འཚོགས་གཏན་འཁེལ་ཡོད་པ་དེར་འགྱུར་བ་སོང་ཡོད་མེད་ཀྱི་གནས་ཚུལ་རིགས་སྤེལ་མི་འདུག་ལ། ཡང་བོད་རང་སྐྱོང་ལྗོངས་དང་ཀན་སུའུ་ཞིང་ཆེན་སོགས་ཀྱི་ཚོགས་འདུ་དེ་ག་དུས་འཚོགས་མིན་གྱི་དུས་ཚོད་ད་དུང་གཏན་འཁེལ་གསལ་བསྒྲགས་བྱས་མི་འདུག་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་འཛིན་ཕྱོགས་ཐད་དེ་སྔ་བཀག་སྡོམ་གྱི་སྲིད་བྱུས་ཡོད་པ་དེ་དག་ཕྱིར་བསྡུ་བྱས་ཏེ། ནེ་ཐར་ལན་ནང་གི་ཨ་མི་རི་ཀའི་གཞུང་ཚབ་ཁང་དུ་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དང་ཐེངས་དང་པོ་མཇལ་འཕྲད་བྱས་འདུག་ དེ་ཡང་རིང་མིན་ཕྱི་ཟླ་དང་པོའི་ཚེས་20་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འགན་བཞེས་མ་གནང་གོང་དེར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་མི་རི་ཀའི་གཞུང་གིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་འཛིན་ཕྱོགས་ཐད་བཀག་སྡོམ་གྱི་སྲིད་བྱུས་ཡོད་པ་དེ་དག་མེད་པར་བཟོས་པ་ཡིན་པ་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་9་ཉིན་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་གནང་མ་ཐག་རྒྱ་ནག་གི་ཕྱོགས་ནས་སུ་ཞིག་གིས་ཐེ་ཝན་དང་རྒྱ་ནག་གི་ཆིག་སྒྲིལ་འགོག་ཐུབ་ཐབས་མེད་པ་དང་། ཐའེ་ཝན་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་ལས། རྒྱལ་ཁབ་ཀྱི་ངོ་བོ་དང་རྒྱལ་ཁབ་ཀྱི་ཐོབ་ཐང་མེད་ལུགས་བརྗོད་དེ་སྐྱོན་བརྗོད་བྱས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2015་ཟླ་བ་དགུ་པའི་ཚེས་30་ཉིན་ཨ་རིའི་མི་ནི་སོ་ཊའི་གྲོང་ཁྱེར་རོ་ཆེ་སི་ཊར་ནང་དུ་བོད་རིགས་རྣམས་ལ་རང་རང་སོ་སོའི་ཁྱིམ་ཚང་ནང་བོད་སྐད་བརྒྱབ་སྟེ། མདོ་དོན་ཕྲུ་གུ་ཚོར་བོད་ཀྱི་སྐད་ཡིག་རང་རྐྱ་འཕེར་བ་ཞིག་བསླབ་གལ་ཆེ་བའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ད་ང་ཚོ་དེ་རིང་ཁ་སང་དུས་རབས་ཀྱི་ནང་ལོགས་ལ་མི་སུ་ཡིན་ནའི་རྒྱལ་ཁབ་ལུང་པ་ག་པར་ཡིན་ནའི་ཤེས་ཡོན་ལ་དང་དོད་བྱ་དུས་ཚོད་རེད། ཤེས་ཡོན་ལ་དང་དོད་བྱ་གི་དུས་ཚོད་དེ་སངས་རྒྱས་པའི་ཆོས་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་འདྲ་ཞིག་དགོས་རེད་མ་གཏོགས། དབང་རྟུལ་དད་པའི་རྗེས་འབྲང་གི་དད་པས་ཞེ་དྲག་གི་ཕ་གི་ཕུགས་བརྟན་པོ་ཅིག་དང་གི་ཁུངས་བཙན་པོ་ཞིག་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཨེ་ནི་སྤུ་གུ་གཞོན་པ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་དེ་དེ་མ་གཏོགས་ཞེ་དྲག་བོད་ཡིག་ལ་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ན་རུ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོའི་ཕ་མས་ཨེ་ནི་བའི་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ་ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་ཉིན་གཞེས་ཉིན་ཡིན་ན་ཅིག་ང་དེ་སི་རི་ན་གར་ལ་ང་ཚར་གཅིག་སླེབས་པ་རེད། བར་སང་ལོ་མང་པོ་ང་སླེབས་ཡོད་མ་རེད། ལོ་གཅིག་ང་མི་སྒེར་ཆེད་མངགས་ཕྱིན་པ་ཡིན། ཞེས་བར་སྐབས་ཀ་ཤི་མིར་ཟང་ཟིང་རུ་བྱས་ང་སླེབས་མ་ཐུབ་རེད། སྔས་མ་དེ་བ་ང་ཚར་ཁ་ཤས་ཕྱིན་པ་རེད། ཁ་སང་ང་ཕྱིན་པ་ཡིན། ཨེ་ནི་ཁོ་ཚོ་ཁ་ཆེ་སྤུ་གུ་དེ་ཚོ་རེད། ལྷ་ས་ཁ་ཆེ་རེད་བ། ད་ལྷ་ས་ཁ་ཆེ་སྤུ་གུ་དེ་ཚོ་རེད། དབུས་སྐད་གཙང་མ་རྒྱག་གི་ཁོ་ཚོ། བོད་ཡིག་བསླབ་ཡག་གི་སློབ་གྲྭ་ཟུར་དུ་གང་ཡང་ཡོད་མ་རེད། ད་ཁོ་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཨེ་ནི་དབུས་སྐད་རྒྱབ་བྱས་བོད་སྐད་རྒྱབ་བྱས་བསྡད་བསྡད་པ་འདི་གིས་སྤུ་གུ་ཚོས་བོད་སྐད་དྲ་མ་རྒྱག་གི། ང་རང་ཚོ་གནས་ཚུལ་ཡང་ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་སྤུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་གི་དོན་དག་ལ་ནང་སྦུག་ལ་ཡ་དབྱིན་ཇིའི་སྐད་རྒྱབ་བྱས་ཨེ་ནི་སྤུ་གུ་ཚོས་ཡང་བོད་སྐད་ནམ་སང་རང་གོ་བརྡ་མ་འཕྲོད་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ནའི་ཡག་པོ་ཡོང་གི་རེད་བ། ཨོ་དེ་ང་ལབ་སྙིང་འདོད་བྱུང་། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཟེར་མཁན་དེ་གཙོ་བོ་སྐད་ཡིག་ལ་ཐུག་ཡོད་རེད། ཨེ་ནི་སྐད་ཡིག་གི་ཐོག་ནས་ཅིག་སྙན་ངག་སུམ་རྟགས་ཟེར་དེ་གལ་ད་ཆེན་པོ་རེད་དེ། གཙོ་བོ་གཙོ་བོ་ནང་དོན་རིག་པ། ཨེ་ནི་ཚད་མ་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། ཨོ་དེ་རིགས་ཁྱེད་རང་ཚོ་དོ་སྣང་བྱེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་མུ་མཐུད་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།